ད་དེ་རིང་ཁ་སང་འཛམ་གླིང་ཤར་ནུབ་ལྷོ་བྱང་ཅིག་ཕྲན་བུའི་ཤེས་ཡོན་ཡོད་ས་ཅིག་དཔལ་འབྱོར་གནས་སྟངས་ཡག་པོ་རུ་ཅིག་འགྲོ་བསྡད་མཁན་དེའི་རིགས་ནང་ལ་ད་དེང་སང་དོ་སྣང་གསར་པ་ཅིག་ད་མིའི་སེམས་ཀྱི་ནང་ལ་ཅིག་བདེ་སྐྱིད་རུ་ཅིག་སེམས་ཀྱི་ནང་ལ་ཅིག་ལྷོད་ལྷོད་བྱེད་ཡ་རུ་ཅིག་དང་སེམས་ཀྱི་ནང་ལ་ཅིག་ཞི་བདེ་རུ་ཅིག་ཡོང་གི་མི་འདུག་དཔལ་འབྱོར་ཡར་རྒྱས་ཞེ་དྲག་ཡོད་པ་ཡིན་ནའི་ཅིག་ཅིག་མ་ཚང་བསྡད་པའི་བཟོ་ཞིག་འདུག་ད་ག་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་དེ་དེ་ཞེ་དྲག་ཡག་པོ་ཡོད་རེད་དེ། ཤེས་ཡོན་ཚད་མཐོ་པོ་སླེབས་མཁན་གྱི་མིའི་ནང་ལོགས་ལ་ཅིག་རྙོག་དྲ་བཟོ་མཁན་བཟོ་འདྲ་དེ་མུ་མཐུད་ནས་ཡོང་བསྡད་མཁན། སྡོམ་རྒྱབ་ཡོང་དུས་སེམས་མ་དུལ་བའི་རྐྱེན་གྱིས་ཤེས་ཡོན་ཡོད་ནའི་ཁོ་ཅིག་ཌི་སི་ཊྲག་ཊིབ་སྒང་འགྲོ་བསྡད་ཡ། ལག་རྩལ་ཡོད་ནའི་ཌི་སི་ཊྲག་ཊིབ་སྒང་འགྲོ་བསྡད་ཡ། གཏོར་བཤིག་སྒང་འགྲོ་བསྡད་ཡ། དེ་འདྲའི་ཅིག་ད་གནས་ཚུལ་ཆགས་ཡོང་དུས་ཙང་ནས་གཞི་ནས་ད་ཅིག་སེམས་ཀྱི་ཞི་བདེ་ལ་ཡ་དོ་སྣང་བྱེད་ཡ་རུ་ཅིག་ད་ཅིག་སྤྱི་ཚོགས་ལ་ཞི་བདེ་ཡོང་ཡ་རུ་ཅིག་ཁྱིམ་ཚང་ཞི་བདེ་ཡོང་ཡ་ཅིག་ད་དེ་དོ་སྣང་གསར་པ་ཅིག་བྱེད་དགོས་འདུག་ག་འཕྲོད་བསྟེན་གྱི་ནང་ལ་ཆ་བཞག་ནས་ད་གཟུགས་པོའི་འཕྲོད་བསྟེན་འདི་སྨན་ཟས་པ་གཅིག་པོ་གིས་གཟུགས་པོའི་ཅིག་ག་ཟེར་ད་བའི་ཨོ་ལོ་ཇི་ཀལ་འགྲོ་སྟངས་རུ་འདི་གཅིག་པོ་ལ་ལྟ་རྟོག་བྱས་པའི་འདང་གི་མེད་བསྡད་པ་ཅིག་སེམས་ལ་བདེ་སྐྱིད་ཅིག་ཡོད་ན་སེམས་ལ་ཞི་བདེ་ཅིག་ཡོད་ན་རང་བཞིན་གྱིས་ལུས་ཀྱི་འབྱུང་བ་དེ་དེ་སྙོམས་པ་ཅིག་ཡོད། སེམས་ལ་ཞི་བདེ་མེད་ན་འབྱུང་བ་དེ་དེ་འཁྲུག་བྱས་ཨེ་ནི་མ་བདེ་ཡོང་གི་ཡོད་པ་ཅིག་ན་ཚ་དྲག་ཡག་ཡིན་པ་ཡིན་ནའི། ནད་པ་གཅིག་པ་ཡིན་ནའི་སེམས་ལ་ཡང་ཞི་བདེ་ཡོད་དེ་ངེས་ཀྱི་ནད་པ་དེ་མགྱོགས། དྲག་ཡག་དེ་མགྱོགས། ས་དེ་འདྲ་ཡིན་དུས་ཙང་ནས་གཞི་ནས་ཨེམ་ཆི་ཚན་རིག་ནང་ལས་ད་གཞི་ནས་ཅིག་སེམས་ཀྱི་ཐོག་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ད་ཚུར་བལྟས་ང་ཚོ་སེམས་ཀྱི་ཞི་བདེ་ཟེར་ལབ་ཡོང་དུས་སེམས་ཀྱི་ཞི་བདེ་ཡོང་ཡ་དེ་ཅི་ཡང་ཡིད་ལ་མི་བྱེད་པ་ཞིག་འདུག་ཙོག་གེ་བསྡད་བཞག་པ་དེ་ཞི་བདེ་མ་རེད་པ། གུང་སེང་རུ་ཅིག་ཕྱིན་ཁ་སྐད་མེད་པ་ཞིག་འདུག་ཟེར་བསྡད་བསྡད་དེ་གི་ཁ་ཐུག་དེ་རྙོག་དྲ་ཚ་པོ་དེ་ཡིན་དེ་རྗེས་རྗེས་ད་སེམས་ལ་ཞི་བདེ་བཟོ་ཞིག་སླེབས་པ་རེད་མ་གཏོགས་རྙོག་དྲ་མུ་མཐུད་བསྡད་ཡོད་རེད་པ། ད་སེམས་ཀྱི་ཞི་བདེ་ངོ་མ་དེ་རྙོག་དྲའི་དཀྱིལ་ལ་བསྡད་ནས་སེམས་ལ་ཞི་བདེ་གནས་ཐུབ་པ་ཞིག་འདི་དགོས་རེད་པ་ད། རྙོག་དྲ་དེ་གཡོལ་བྱས་སེམས་ལ་ཞི་བདེ་ཡོང་ན་ད་ག་ཟེ་དེ་ཊེང་ཀུ་ལ་ཛར་བཟོ་ཅིག་ཊེང་ཀུ་ལ་ཛར་བཟོ་རུ་དེ་པེན་ཀི་ལར་བཟོ་ཅིག་རེད། ཁ་སྐད་ཕན་ཡོང་བ་ད་རྙོག་དྲ་ཁོ་རའི་དཀྱིལ་ལ་བསྡད་ནས་རྙོག་དྲ་དེ་སངས་བཞིན་པའི་མུ་ལ་སེམས་ཀྱི་ཞི་བདེ་གནས་ཐུབ་པ་ཞིག་དེ་བྱེད་ཐུབ་ཡ་ཡོད་རེད་པ། གང་ལྟར་དབང་ཤེས་ཀྱི་ཚོར་བ་བདེ་སྡུག་ཅིག་ཡིད་ལུས་སྒང་གི་ཚོར་བ་བདེ་སྡུག་ཅིག་གཙོ་བོ་དབང་པོའི་ཤེས་པའི་སྒང་གི་ཚོར་བ་བདེ་སྡུག་ལས་ཡིད་ལུས་སྒང་གི་ཚོར་བ་བདེ་སྡུག་འདི་ཁོ་ནུས་པ་ཆེ་དང་ཤུགས་ཆེ་ཡོད་པ་ཡིན་དུས་ཙང་ནས་ཡིད་ལུས་སྒང་གི་ཚོར་བ་བདེ་སྡུག་དེ་ད་སྡུག་བསྔལ་ཉུང་འགྲོ་ཡ་ཅིག་དང་བདེ་བ་ཤུགས་ཆེར་འགྲོ་ཡ་ཅིག་ད་ཐབས་ཤེས་ཅིག་ཡིད་ལུས་སྒང་ལ་བློ་སྦྱངས་ཡོང་ཡ་ཅིག་གི་ཐབས་ཤེས་ཅིག་ཡོད་རེད་པ་ད། ང་ལ་ཉམས་མྱོང་ཐོག་ནས་ག་ལ་ག་ཚོད་བཤད་ཐུབ་འདུག་ག་ཅག་འདི་འདྲ་ཡིན་དུས་ཙང་ནས་ད་དེ་ཡིད་ལུས་སྒང་ནས་སྦྱང་ཟེར་དེ་རྣམ་དཔྱོད་གཅིག་པོ་རྣམ་དཔྱོད་ཀྱིས་གང་འཚམ་ཕན་གྱི་ཡོད་རེད། ཡིན་ནའི་དེ་གཅིག་པོ་རེད་མི་འདུག་གཞན་ཕན་གྱི་ལྷག་བསམ་ཟེར་དེ་གཙོ་བོ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་སེམས་ཀྱི་བདེ་སྐྱིད་ཅིག་སྐོར་ལ་དོ་སྣང་གསར་པ་ཅིག་སླེབས་ཡོང་དུས་ངས་ལ། སེམས་ཀྱི་བདེ་སྐྱིད་དེ་སྨན་ཟས་ནས་ཡོང་ཡ་ཡོད་མ་རེད། འཕྲུལ་ཆས་ལ་བརྟེན་ནས་ཡོང་ཡ་ཡོད་མ་རེད། སེམས་ཀྱི་བདེ་སྐྱིད་དེ་སེམས་ཁོ་རང་གི་སྦྱོང་བརྡར་བྱས་པའི་ཐོག་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སེམས་ཀྱི་རྣམ་གཞག་ཤེས་དགོས་ཀྱི་འདུག་ག་ད་སེམས་ཀྱི་རྣམ་གཞག་ལ་དོ་སྣང་གསར་པ་ཞིག་སླེབས་ཡོང་དུས་ཙང་ནས་ནུབ་ཕྱོགས་པའི་རིག་གསར་གྱི་ཚན་རིག་ད་ལྟ་བར་དུ་ཕྱིའི་དངོས་པོ་ལ་ཡང་ཞིབ་འཇུག་བྱས་ཏེ་མ་གཏོགས་ཚན་རིག་པ་རང་ཉིད་ལ་ཚུར་ཞིབ་འཇུག་བྱ་ཅིག་ད་བྱུང་ཡོད་མ་རེད་པ། སྤྱིར་བཏང་ཤེས་པ་ཟེར་ཙ་ནས་ཀླད་པའི་ནུས་པ་རུ་ཅིག་རྐྱང་རྐྱང་ཞིག་ལས་ངོས་འཛིན་པའི་བཟོ་འདྲ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་ཀླད་པའི་མཁས་པ་ཅིག་ནིའུ་རོན་དེ་ཚོའི་དཔེ་དེ་མཁས་པ་དེ་ཚོ་གྲས་ཀྱིས་ཅིག་ཞིབ་འཇུག་ཞེ་པོ་ཅིག་ཚད་མཐོ་པོ་སླེབས་ཡོང་དུས་ཀླད་པའི་འགྱུར་བ་འགྲོ་ཡག་གི་རྐྱེན་གཞན་དག་ཅིག་ཡོད་བསྡད་པ་ཅིག་གཞི་ནས་དོ་སྣང་ཅིག་དང་དོགས་པ་སླེབས་ཡག་ཅིག་འདུག་པ། ཨེ་ནི་གཉིས་ནས་སེམས་ཀྱི་སྦྱོང་བརྡར་སྤྲད་ཡོང་དུས་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་ད་མཐོང་བསྡད་འདུག་ས་དེ་འདྲ་ཡིན་དུས་ཀླད་པ་ལ་ཡང་ཕ་གིའི་ཕན་གནོད་བྱེད་མཁན་གྱི་དངོས་པོ་གཞན་ཞིག་ཡོད་པ་ཅིག་ས་ད་འདི་གཞི་ནས་དོ་སྣང་གསར་པ་ཞིག་སླེབས་འདུག་ས་ད་དེ་འདྲ་ཡིན་དུས་འདི་ཀླད་པ་ལ་འགྱུར་བ་གཏོང་མཁན་གྱི་ད་དངོས་པོ་གཞན་དེ་ག་འདྲ་ཅིག་མིན་ད་གཞི་ནས་དོ་སྣང་རུ་ཅིག་དང་བརྟག་དཔྱད་ཅིག་ཚད་ཚད་དུ་དུ་ཅིག་བྱས་ཡོང་གི་ཡོད་རེད་པ། འདུག་བྱས་ཡོང་དུས་ཙང་ནས་སྤྱིར་ད་རྒྱ་གར་གྱི་གཞུང་། རྒྱ་གར་གྱི་རིག་གཞུང་ཟེར་ནས་མི་འདུག་ད་ ཆོས་ཀྱི་གཙོ་བོ་ཆོས་ཀྱི་རིག་གཞུང་གཙོ་བོ་འདྲ་ཆོས་ཀྱི་རིག་གཞུང་ཞི་གནས་དང་ལྷག་མཐོང་། ཤམ་ཐ་བི་པ་ས་ན། དེ་གཉིས་པོ་དེ་ཉམས་ལེན་ལ་ཡོད་དེ་ངེད་ཀྱི་ཆོས་ཀྱི་རིག་གཞུང་འདི་ནང་ལ་སེམས་ཀྱི་སྐོར་འགྲེལ་བཤད་མང་པོ་ཞིག་སླེབས་ཡོང་གི་ཡོད་རེད། དད་པ་ཡིན་ན་འགྲེལ་བཤད་རག་དགོས་ཡ་མི་འདུག་ག། དཀོན་མཆོག་ལ་ཡིད་ཆེས་བྱས་ནས་བསྡད་བཞག་ན་བདག་གཅིག་པོ་རེད། ད་ཨ་འདི་ཚུར་དེ་སེམས་ལ་སྦྱོང་བརྡར་བྱས་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་དགོས་རེད་ཟེར་ཅིག། ཨེ་ནི་ཞི་རགས་ཀྱི་ད་གཙོ་བོ་ད་ཞི་རགས་ཀྱི་རྣམ་པ་ཅན་རེད། གང་ལྟར་ཡིན་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕ་གི་སོ་སོར་རྟོག་ནས་སོ་སོར་རྟོག་པའི་ཤེས་རབ་ཀྱི་ད་བློ་ལ་འགྱུར་བ་གཏང་དགོས་རེད་ཟེར་ཡག་གི་གང་ལྟར་ཞི་ལྷག་གི་ཉམས་ལེན་ཡོད་བསྡད་པའི་གཞུང་དེ་ལ་སེམས་ཀྱི་རྣམ་གཞག་དེ་ཐོན་དགོས། ད་སངས་རྒྱས་པའི་གཞུང་ནང་ལོགས་ལ་དེ་དེ་བཞིན་བྱས་ནས་ཞི་ལྷག་སྐོར་དེ་ཞིབ་ཐོན་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་སེམས་ཀྱི་རྣམ་གཞག་མང་པོ་ཞིག་ཐོན་ཡོང་འདུག་གཉིས་ནས་སྔགས་ཀྱི་གཞུང་ནས་སེམས་ཕྲ་རགས་ཀྱི་དབྱེ་བ་ཅིག་ཕྱེ་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་སངས་རྒྱས་པའི་གཞུང་ནས་ད་སངས་རྒྱས་པའི་གཞུང་ནས་སེམས་ཀྱི་རྣམ་གཞག་ཡོད་བསྡད་པ་དེ་ཡིན་དུས་ཕལ་ཆེར་ཞིབ་ཚགས་ཤོས་ཅིག་ཡིན་ས་རེད། ཞིབ་ཚགས་ཆེན་པོ་ཞིག་ཡོད་པ་ཙམ་དུ་མ་ཟད་པའི་དུས་ད་ལྟ་བར་དུ་དེའི་སྐོར་ལ་ཡ་ཅིག་ཉམས་ལེན་བྱེད་མཁན། དེའི་སྐོར་ལ་དཔེ་ཅིག་ག་སོགས་རེད་ཁོ་ར། ད་ག་ད་ག་སོགས་རེད། ད་ག་ད་བཤད་སྒྲུབ་ཟུང་འབྲེལ་ཅིག་རེད། ཅིག་བཤད་པའི་འགྲེལ་བཤད་རྒྱག་ཡ་དེ་མཉམ་དུ་ལ་ཡ་ཅིག་ཁོ་ར་ཉམས་ལེན་བྱས་ནས་ཅིག་བྱེད་ཡ་ཡོད་བསྡད་པ་ཅིག་གི་ཕལ་ཆེར་སྲོལ་རྒྱུན་སྲོལ་ཀ་ཅིག་ཡོད་བསྡད་པ་དེ་ཕལ་ཆེར་བོད་གཅིག་པོ་མེད་འགྲོ་བསམ་པ་ཞིག་འདུག་ག། མ་གཞི་ཨ་འདི་འབར་མ་དང་ཐའི་ལེན་དུ་བ་ལས་ཡག་པོ་ཞེ་དྲག་ཡོད་བཟོ་ཞིག་འདུག་དེ་ཡིན་ནའི་ཡང་འདི་ཡི་དེ་ད་པཱ་ལིའི་གཞུང་ནང་ལ་གསལ་དེ་ཡི་དེ་མ་གཏོགས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཡང་དཔེ་དེ་ཞེ་པོ་ཅིག་དཔྱད་པ་བྱས་ནས་བརྟག་དཔྱད་བྱས་བཞག་པ་དེ་ཞེ་དྲག་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་བོད་ཀྱི་དེ་ད་ངས་དེར་སྐད་སུ་ཧ་ལམ་དེ་འབོ་ཤོག་ཟེར་བ་ཅིག་རེད། ཕྱེད་ཀ་འབོ་ཤོག་ཟེར་བ་ཕྱེད་ཀ་རྒྱུ་མཚན་ཡོད་བྱས་ནས་བོད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་ཆོས་ཚུལ་འདི་འཛམ་བུ་གླིང་གི་སྤྱི་ནོར་རེད་འདུག་ག་ཟེར་འདུག་བཤད་ཀྱི་ཡོད། འདིའི་དེ་ངས་ད་ག་ཚོད་ཚོད་ལ་མ་ཚོད་བྱས་ནས་ཧམ་པ་ཞིག་བཤད་མ་རེད། ད་ལོ་50་ཙམ་རིང་ལ་ཡ་མི་མང་པོ་ཐུག་བགྲོ་གླེང་མང་པོ་བྱས། ཉམས་མྱོང་མང་པོ་བསགས་ནས་ཕྱོགས་བསྡོམས་བྱས་ཡོང་དུས་ང་རང་ཚོས་གཞི་ནས་ཅིག་དུས་ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་ཡ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་རྒྱལ་བསྟན་ཅིག་ཡོད་བསྡད་པ་དང་དེའི་དབུ་ཚད་ཀྱི་གཞུང་ལ་བརྟེན་ནས་གཏན་ལ་ཕབ་རྒྱུ་ཡོད་བསྡད་པ་ཅིག་ཆགས་ཡོང་དུས་ཨའོ་འདི་དགའ་རབ་རྩ་ཆེན་པོ་རེད་ཤག། ཧ་ལམ་རྫོང་འདི་དེ་ག་མེད་པ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་སངས་རྒྱས་པའི་ད་ཆོས་ཀྱི་ནང་ནས་ཅིག་སེམས་ཀྱི་སྦྱོང་བརྡར་སྤྲོད་སྟངས་དང་ཅིག་སེམས་ཀྱི་རྣམ་གཞག་ཞིབ་ཕྲའི་འགྲེལ་བཤད་དེ་ཡིན་དུས་དེ་རིང་ཁ་སང་ཚན་རིག་པ་ཚོ་ལ་ཡ་ཚན་རིག་པའི་ད་སྡེ་ཚན་སེམས་ཀྱི་རྣམ་གཞག་སྐོར་དང་ལུས་པོའི་འཕྲོད་བསྟེན་སྐོར་དང་ཀླད་པའི་ཚན་རིག་པ་དེ་ཚོ་ནང་ལོགས་ལ་ད་དེ་འབྲེལ་བ་ཆེན་པོ་ཆགས་ནས་དོ་སྣང་ཆེན་པོ་བྱེད་བསྡད་ཀྱི་འདུག་བ། བྱས་ཙང་ཀ་བ་ད་དེ་ང་ཚོས་ཕར་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཆ་རྐྱེན་ཡོད་པའི་བཟོ་ཞིག་འདུག་ཅིག་བྱས། ད་དེ་ནས་མི་ལྷག་ཐོག་ལ་ཁ་སང་སྐད་བྱུང་ཡོད་རེད་ང་ཚོ། ད་སངས་རྒྱས་པའི་གཞུང་འདི་ཡི་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་གཞུང་སྦྱང་དུས་ཙང་ནས་དཔྱད་པ་བྱེད་དུས་ཙང་ནས་དཔྱད་པ་བྱེད་སྟངས་འདི་རིགས་ལམ་ལ་བརྟེན་ནས་དཔྱད་པ་བྱེད་ཡ་ཅིག་དཔྱད་དགོས་དུས་ཙང་ནས་རིགས་པ་དེ་འགྲོ་དགོས་རེད་བ། རིགས་པས་དཔྱད་ཡོང་དུས་ཙང་ནས་ཁྱབ་མཐའ་བཟུང་ཐུབ་པ་ཞིག་གི་རིགས་པ་ཞིག་དགོས་རེད་མ་གཏོགས། ཆུ་མ་ཚོང་མཁན་གྱི་ཅིག་གི་རིགས་པས་ཁག་པོ་རེད་བ། ད་སྤམ་བཤད་བྱས་ནས་གོ་བ་གཙོ་བོ་བྱས་བྱས་ནས་ད་བཤད་ཡ་ཞིག་ད་ཡོང་གི་རེད་དེ། དེ་ཞིབ་ཚགས་པོ་སྒྲོ་འདོགས་ཆོད་ཐུབ་ཡ་ཁག་པོ་འདུག་ག། ས་ཞིབ་ཚགས་པོ་སྒྲོ་འདོགས་ཆོད་ཡ་ལ་ཡ་ད་ཐབས་འགྲོ་མ་ཡོད་གང་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག། ང་ནི་ཁྱབ་ཐུབ་མ་ཁྱབ་ཞིབ་བཤད་འདི་ཟེར་ནས་ང་རང་ཚོས་གོ་རྒྱུ་ཞེ་དྲག་མེད་དེ་ངས་ཅིག་ཆ་ནས་བཞག་པ་རིས་སུ་གནས་པ་ཟེར་འདྲ་ཨེ་ནི་འུ་ཐུག་ཅིག་བཞག་བསྡད་ཀྱི་ཡོད་རེད། ཞེ་དྲག་ཞེ་དྲག་གོ་རྒྱུ་ཟེར་ཡོད་མ་རེད་ད། ཨེ་ནི་སོ་སོས་ཁས་བླངས་སྙིང་འདོད་ན་རིས་སུ་གནས་པ་མ་རེད་ཟེར་ཅིག་ཕར་ཅིག་ཆེ་དབྱེ་བ་རུ་ཕྱེ་ཅིག་བཤད་བཞག་ཅིག་དེ་འདྲ་ཡིན་ད་འུ་ཐུག་བཟོ་ཅིག་རེད་རེད་རེད། མ་གཞི་བོད་ཀྱི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་དེ་ངས་ཅིག་ཚད་མ་རིག་པའི་གཞུང་ནས་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཞིག་བཞག་ཞེས་གསུངས་ཡོང་དུས་དོན་དངོས་པོའི་གནས་ཚུལ་ལ་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཞིག་མ་རེད་པ་ད། བྱས་ཙང་ནི་ཁོ་དེ་འདྲའི་རེད་ཤག་བཏགས་དོན་བཙལ་སྟངས་ཅིག་རང་བོད་ཀྱི་ཅིག་བཙལ་སྟངས་གཅིག་དེ་ཧ་ལམ་ཧ་ལམ་ད་སྣང་ཚུལ་འདི་གཞི་བཞག་བྱས་འགྲོ་བསྡད་དུས་སྣང་ཚུལ་བདེན་གྲུབ་སྣང་གི་ཡོད་རེད། དེ་གཞི་བཞག་བྱས་ནས་བཏགས་དོན་བཙལ་དགོས་བྱུང་ན་རྙེད་ཡ་མེད་པ་དེ་གསལ་པོ་ཤར། གསལ་བ་དེ་འདྲ་ཡིན་དུས་གང་ལྟར་ཡང་ཉིད་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ནི་ཉེ་ཆར་རང་ལྷོ་བྲག་ལ་ཡོད་ང་ཚོ་འདི་ཚན་རིག་པའི་ད་ནི་ད་ཕྱི་ཤོས་དེ་རེད། ལེ་ཊེ་སི་ཊི་ དེ་Minor Life ཚོགས་འདུ་ཚར་བའི་ཁ་ཐུག་ལ་ཡ་དེའི་ཚན་རིག་པ་མི་གཅིག་གིས་འདི་བཤད་སོང་བ། ཁྱེད་རང་ཚོས་ཨ་ནི་བོད་པས་སློབ་སྦྱོང་སྤྲད་དུས་ཙང་ནས་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྤྲད་སྟངས་དེ་ཞེ་པོ་ཅིག་ཡག་པོ་ཞིག་ཡོད་པའི་བཟོ་ཞིག་འདུག་དེ་ཨ་ནི་སྤྱིར་བཏང་གི་ད་ཤེས་ཡོན་གྱི་ཨ་ནི་སྡེ་ཚན་གཞན་དག་ནང་ལ་ཡ་དེ་སློབ་སྦྱོང་སྤྲད་ཡ་ཅིག་ཡོང་མ་རེད་པས་ཟེར་གི་དྲིས་སོང་ཨ། ངས་དེ་ཡོང་གི་རེད་ཟེར། དེ་ཡོང་གི་རེད། ང་ཚོས་དེ་འབད་རྩོལ་བྱེད་ཀྱི་ཡོད་ཟེར། ཡོང་གི་རེད་ཟེར་ལབ་ཡིན། འོ་ན་ཁྱེད་རང་ཚོ་བོད་པའི་སྐད་ལ་མ་བྱས་པ་ག་རེ་ཟེར་ལབ་ན། ཨ་ནི་དགོངས་དག་ཟེར་ཡོང་དུས་ག་རེ་ཡོང་། ང་ཚོ་ཨ་མདོ་དུ་མ་བྱས་རེད་པ། ད་དེ་ང་རས་དམ་འབུལ་བྱས་པ་ཡིན་ན། ཐོག་མར་མུ་སུ་རི་སློབ་གྲྭ་ཚུགས་པའི་མུ་སུ་རི་སློབ་གྲྭ་རེད། དེ་ལ་ཡ་ད་ང་ཚོའི་དགེ་རྒན་སྙིང་རྗེ་མཚན་ཉིད་སློབ་དཔོན་བཞུགས་སྒར་ཤུགས་ལྡན་ཚོགས་པའི་སྲས་ཞབས་དེ། ཁོ་རང་ཁུར་བླངས་བྱས། སློབ་གྲྭ་ཕྲུ་གུ་ཚོ་ནང་ལ་རྟགས་གསལ་བསླབ་བྱས་རྟགས་གསལ་གཏོང་མཁན་གང་འཚམ་ཡོད་ད། ཞེ་དྲག་ཡག་པོ་ཡོད། ཨ་ནི་སིམ་ལ་ལ་དེ་དེ་བཞིན། ཌལ་ཧོ་སི་ལ་དེ་དེ་བཞིན། ཨ་ནི་གང་འཚམ་འཚམ་ནས་འཐུས་ཤོར་ཕྱིན་པ་རེད། ཆོས་དགེ་ཟེར་ལབ་དུས་ད་ཅིག་དུས་ཆེན་འདི་ངོ་སྤྲོད་བྱེད་མཁན་བཟོ་འདྲ་བྱས། ཨ་ནི་ཞལ་འདོན་སྐྱོར་ཡག་ཅིག་ལབ། ཨ་ནི་ཞེ་དྲག་ཞེ་དྲག་རང་མེད་དེ་ངས་ཅིག་དེ་ད་རྦད་འཐུས་ཤོར་ཕྱིན་ཤག་གཞན་འདི་མུ་མཐུད་ནས་བྱས་ཡོད་ན། ད་གཟོད་ཕལ་ཆེར་ང་ཚོ་གང་འཚམ་ཞིག་བྱེད་ཐུབ་རེད། ད་འཕྲོ་བརླག་ཆགས་བྱ་གི་མི་འདུག་ད་དེ་འདྲ་ཞིག་རེད། ཁ་སང་ང་ཚོ་ཆོས་ཚོགས་གསུམ་ཚར་བའི་ཁ་ཐུག་ལ་ཇོ་ནང་ཁོ་རང་ཚོ་སྐོར་སྐད་ཆ་བྱུང་། ཇོ་ནང་ཁོ་རང་ཚོ་ཁ་ཤས་ཤིག་དེ་འདུག་གི་འདུག་ཁྱེད་རང་ཚོ་དེ་ཅིག་ང་ཚོ་སྤྱི་འཐུས་ཟླ་ཤས་དུས་ནང་ལ་ཇོ་ནང་ངོས་འཛིན་ཡོང་ཡག་ཅིག་ཁོ་རང་ཚོ་རེ་འདུན་སྔ་ནས་བྱེད་ཀྱི་ཡོད་རེད། ངས་དེ་ལབ་ཡོད་དེ་ངས་རྩེད་མོ་བྱེད་རེད། ད་ངས་ནི་ལབ་ཡོད། ངའི་ལས་འགན་དེ་དེ་འདྲ་དེ་ཟེར་གྱི་འདུག་ག་ཟེར་ལབ་ཡག་དེ་རེད། དེ་ནི་ལབ་ཡོད་དོ། བྱས་དང་མ་བྱས་དེ་ནི་ད་གཞན་དག་གིས་ཐག་བཅད་ཀྱི་རེད། འོ་དེ་ནང་བཞིན་བྱས་ནི་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་ཡག་ཅིག་དགོས་ཀྱི་ཟེར་ནི་ལབ་ནི་ལབ་ཡིན། ད་ལག་ལེན་མ་བྱུང་རེད། ད་ག་རེ་བྱ་གི་མི་འདུག་ད། རྩ་བ་དེ་འདྲ་ཡིན་དུས་འོ་ཚན་རིག་པ་དེ་འདྲ་ཟ། བྱས་ཙང་ད་ང་ཚོ་ད་འདིའི་བསམ་བློ་ཞིག་བཏང་དགོས་ཀྱི། ཁ་སང་ལབ་པ་དེ་རེད། ད་རིམ་པས་རིམ་པས་ཀྱི་འོ་ད་ཅི་དེ་ངས་ད་གིན་ཞུ་ཡ་དེ། སངས་རྒྱས་པའི་གཞུང་ནས་བཤད་བཤད་པའི་ཚན་རིག་ལབ་པ་མ་གཏོགས་སངས་རྒྱས་པའི་གཞུང་དང་སངས་རྒྱས་པའི་ཆོས་ཟེར་ཟེར་གྱི་མེད། དེ་ལབ་ན་རྒྱ་ཆུང་ཆུང་ཆགས་ཀྱི། བུ་དྷི་ཛིམ་ཟེར་ཅིག་ལབ་ཡིན། Buddhist science ཟེར་ཅིག་ད་སའེན་སི་ལབ་པ་ཡིན་ན་ཡུ་ནི་ཝར་སལ་རེད་པ། བུ་དྷི་ཛིམ་ལབ་ན་ཆུང་ཆུང་ཆགས། བྱས་ཙང་ཀ་དེ་འདྲ་ཡིན་དུས། དེའི་དབྱེ་བ་ཕྱེ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། རིམ་པས་ཚན་རིག་ཟེར་ལབ་ན། སྤྱིར་བཏང་པའི་ཚན་རིག་ཆ་བཞག་ན། འཛམ་བུ་གླིང་ཡོངས་རྫོགས་ལ་ཡུ་ནི་ཝར་སལ་རེད། ད་ག་འདྲ་ཅིག་སློབ་སྦྱོང་སྤྲད་ཅིག་ད་དེ་ཨེ་ཀ་ཌེ་མིག་སབ་ཇེཀ་རེད། ཆོས་སྐད་ཆ་མ་རེད། ཆོས་ཟེར་ལབ་ན་སོ་སོ་ཉམས་ལེན་བྱེད་ཅིག་རེད། ཨེ་ཀ་ཌེ་མིག་ལབ་དུས་ནི་སྤྱི་ཡོངས་ཀྱི་ད་ག་འདྲ་ཅིག་ཤེས་བྱའི་གནས་ཅིག་རེད་པ། ད་རེད་པ། དེ་འདྲ་ཡིན་དུས་ཙང་ནས་ང་ཚོས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པའི་ཚན་རིག་གི་སྐོར་བཤད་བཞག་པ་དེ་གྱིས་དེ་ཟུར་དུ་ཅིག་ཕྱེ་བ་ཡིན་ན། ད་དེ་ཨེ་ཀ་ཌེ་མིག་སབ་ཇེཀ་ཆགས་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ད་ལོ་འདིའི་ནང་ལོགས་ལ་ཡ་ཁ་སང་ལོ་འགོ་ནས་འགོ་ཅིག་བཙུགས་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་དངོས་ཁམས་རིག་པ་དང་ཅིག་སེམས་ཁམས་རིག་པ་དང་དེ་དང་འབྲེལ་བའི་ཚན་རིག་སྡེ་ཚན་འདི་དེ་ཆ་ཚང་ཅིག་ཟུར་དུ་ཕྱེ་བྱས་ཅིག་ཕྱོགས་བསྡུས་བྱེད་དགོས་ཀྱི་ཟེར་ནས་དེ་ག་སོགས་རེད། ང་ཚོ་ད་རེ་འདུན་བསམ་འཆར་ཞུས་འདི་བྱས་ནས་ཨེ་ནས་ད་ལག་ལེན་བཀལ་ནས་ད་བར་གསེང་རུ་ཆ་ཚང་ཅིག་གྲུབ་ཚར་རེད། ཨེ་ནི་ལྟ་གྲུབ་སྐོར་སྡེ་ཚན་རུ་གཅིག་བྱས། ནང་ཆོས་རང་འདི་ནང་པའི་དོན་དག་རེད་མ་གཏོགས་འཛམ་གླིང་སྤྱི་རུ་འགྲོ་ཡ་ག་གེ་ཡོད་མ་རེད། ད་ནང་ཆོས་ཀྱི་གླེགས་བམ་ནང་ནས་གསུངས་བཞག་པའི་ཨེ་ནི་ཚན་རིག་སྡེ་ཚན་དེ་འཛམ་གླིང་སྤྱི་ལ་འགྲོ་ཡ་ཅིག་ཆགས་བསྡད་པ་རེད་བ། བྱས་ཙང་བ་དེ་འདྲ་ཡིན་དུས་ད་ང་རང་ཚོས་ད་དེའི་འདི་འདྲའི་ཐོག་ནས་ད་འདི་གཞི་རྩ་འདིའི་ནང་ལོགས་ལ་ཡ་ཅིག་ལས་ཀ་བྱེད་མཁན་གྱི་དགེ་རྒན། སློབ་སྟོན་བྱེད་ཐུབ་མཁན། ཡིག་སྒྱུར་ཐུབ་མཁན། ད་མང་པོ་ཐོན་དགོས་འདུག་བ། ས་ད་ང་ཚོ་འདིའི་ལས་འགན་གཅིག་རེད་ཤག་ཨེ་ནི་རིམ་པས་རིམ་པས་ཀྱི་ད་ང་རང་ཚོ་ངའི་སློབ་གྲྭ་ཁག་ནང་ལོགས་ལ་ད་དེང་སང་ཡོངས་གྲགས་རུ་ཅིག་རེད། ང་ཚོས་དེ་རང་དབང་ལུང་པའི་ནང་བསྡད་ཕར་དེ་རྒྱ་མི་ལ་ཡ་ཨེ་ནི་བོད་ཀྱི་ཨེ་ནི་ཆོས་དང་རིག་གཞུང་སྐད་ཡིག་དེ་བོད་དུ་རྩ་མེད་བཟོ་གི་ཟེར་ནས་ང་ཚོ་ཕར་སྐད་ལོག་ཞུ་རྒྱབ་བསྡད་ཀྱི་ཡོད་རེད། ཚུར་དེ་ང་རང་ཚོ་རང་དབང་ལུང་པའི་ནང་ཡོད་དེ་ང་རང་ཚོ་བོད་ཡིག་སྐྱོག་འདུག་ག་བོད་ནང་གི་བོད་སྤྱི་དང་ལྷག་པར་མདོ་སྨད་ཁུལ་དུ་བ་ནས་ཅིག་བོད་ཡིག་ནང་ལོགས་ལ་ཅིག་ག་སོགས་རེད། བོད་ཀྱི་རྩོམ་ཡིག་བྲིས་པ་དང་ཅིག་ དེབ་བྲིས་བཞག་པ་དེ་ཚོའི་གྲས་བོད་ནང་ནས་ག་རུ་ཡོང་འདུག་ག་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ང་ཚོ་ཐོན་ཐུབ་མི་འདུག་ག་སྐྱོ་པོ་འདུག་ག་བྱས་ད་དེ་ཚོའི་གྲས་དེ་ད་ང་ཚོ་རིག་པ་བསྒྲིམས་ཏེ་ཤུགས་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཨ་འདྲ་ཟེར་བསྡད་ཡ་དེ་གི་ད་ང་ཚོ་ཚན་རིག་སྐོར་དེ་ཡིན་ཏེ། དེང་ནུབ་ག་སོག་རེད། རིག་གསར་གྱི་ཚན་རིག་སྐོར་དེ་ཡིན་ཏེ་ང་རང་ཚོ་བོད་སྐད་ནང་ལོགས་ཆ་ཚང་ཚོ་སླེབས་ཐུབ་ཡ་ཅིག་ང་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་གསུངས་བཞག་པའི་སེམས་ཀྱི་ཚན་རིག་སྐོར་དེ་ཡིན་ཏེ་ད་འཛམ་བུ་གླིང་ལ་ཕར་ག་སོག་རེད་བསྟན་ཐུབ་ཅིག་ད་རྒྱ་ཡིག་ནང་དབྱིན་ཇི་ནང་ཧིན་དི་ནང་ཨ་ནི་སྐད་ཡིག་ཞིག་ལ་ད་གཙོ་ཆེ་དེ་རེད་ཤག་ད་དེའི་དེ་ང་ཚོ་ཕར་སྟོན་ཐུབ་པ་ཅིག་ད་དེ་ང་ཚོ་ད་མི་དགོས་འདུག་ག་ད་མི་ཆ་སྐྱོ་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ད་མི་ཆ་ཐོན་དགོས་ཀྱི་བྱེད་ཐུབ་མཁན་ཅིག་ཨེ་དེ་ནས་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཨ་མདོ་ལ་བས་ན་བཞིན་གྱི་ཕྱོགས་གཅིག་ནས་ཨ་མདོ་ནང་ཆོས་ཀྱི་ད་ང་ཚོ་ད་བོད་པ་ཚོ་ད་མང་ཆེ་ཚང་མ་ལོག་མི་ནང་པ་རེད་ས་ནང་ཆོས་ཤེས་དགོས་རེད། ནང་ཆོས་ཟེར་ལབ་དུས་སྨོན་ལམ་རྒྱབ་བསྡད་ཡ་རེད། ད་འདོན་པ་འདོན་བསྡད་ཡ་རེད། རྩ་བ་ཉིད་ནས་མ་རེད་ད། དེ་ཡེ་ཤུ་ཆོས་པ་ཚོས་འདོན་པ་འདོན་ཡག་འདུག་སྨོན་ལམ་རྒྱག་ཡག་འདུག་ཨ་ད་ག་ས། ལྷག་ཏུ་ལ་ཤིང་གི་ང་ཚོ་ཨ་ཕི་རི་ཀ་ཕྱིན་པའི་ཁ་ཐུག་ག་ས་འུ་བུ་ཅིག་ཡོད་རེད་ཁ་བྱས་ཏེ་ཁོ་རང་ཚོ་ཡུལ་པའི་ཆོས་བརྒྱུད་དེ་འདྲའི་ཁོང་ཚོ་སྨོན་ལམ་རྒྱག་ཡག་འདུག་ཨ་ནི་སྨོན་ལམ་རྒྱག་གི་རྒྱག་གི་ལ་དམར་མཆོད་ཕུལ་གི་ཕུལ་གི་བྱས་བྱས་མི་ཆོ་ག་འདོན་འདུག་ག་ཚང་མ་ལོག་འདུག་ག་ས་དེ་འདྲ་ཡིན་དུས་ད་ནང་ཆོས་ལབ་དུས་དེ་མ་རེད། ནང་ཆོས་ལབ་དུས་བསམ་སྟངས་རེད། སེམས་ཀྱི་སྦྱོང་བརྡར་སྤྲད། སེམས་ཀྱི་སྦྱོང་བརྡར་སྤྲད་པ་ལ་སྦྱོང་བརྡར་སྤྲོད་སའི་སེམས། སྦྱོང་བརྡར་སྤྲོད་བྱེད་ཀྱི་བློ། ཤེས་རབ་དེ་ཡིད་དེ་ཤེས་དགོས་རེད། ས་དེ་འདྲ་ཡིན་དུས། སི་ཙང་ངས་ད་གིན་བཤད་དེ་རེད། བྱམས་བརྩེ་སྤེལ་དགོས་ཀྱི་ལབ་དུས་བྱམས་བརྩེ་ཤེས་པའི་ཁྱད་ཆོས་ཤིག་རེད། དེ་འདྲ་ཡིན་དུས་བྱམས་བརྩེའི་ངོ་བོ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ། རྐྱེན་གང་ལ་བརྟེན་ནས་བྱུང་བ། ད་དེ་ཡིད་དེ་ཨེ་ནི་ཤེས་དགོས་རེད། ད་བྱམས་བརྩེའི་འགལ་ཟླ་ཞེ་སྡང་། འཁོན་འཛིན། ད་དེ་ཡི་དེ་ངོ་བོ་ག་འདྲ་ཡིན་པ། རྒྱུ་ག་རེ་ཡིན། ཉེར་ལེན་རྒྱུ་ག་རེ་ཡིན་པ། རྐྱེན་ག་རེ་བྱེད་ཀྱི་ཡོད་པ། ད་དེ་ཡི་དེ་ཤེས་ཐུབ་ན། ད་ཆ་ཚང་ཅིག་ངས་དེ་བ་བཤད་བསྡད་ཀྱི་ཡོད། ད་བྱམས་བརྩེ་ཡར་རྒྱས་གཏོང་ཡ་ཅིག་སྐད་ཆ་བཤད་དུས་ཙང་ནས། བྱམས་བརྩེ་ལབ་དུས་ཤེས་པའི་ཁ་སོ་ད་རིགས་ཅིག་རེད། བྱས་ཙང་སྔོན་ལ་ཤེས་པའི་ཅིག་map of mind or emotion། ང་ཚོ་དེ་དཔེར་ན་འཛམ་བུ་གླིང་དེ་ག་ཚོད་རེད། བོད་ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་བ་ལ་སྔོན་ལ་ས་བཀྲ་དེ་ཤེས་དགོས་རེད་བ། ས་བཀྲ་དེ་ཤེས་པ་བྱས། དེ་ནས་ད་དེ་འགྲོ་ཡ་ཡིན། དེ་བརྒྱུད་འགྲོ་དགོས་རེད། དེ་བརྒྱུད་འགྲོ་དགོས་རེད་ཅེས་ཤེས་དགོས་རེད། དེ་ནང་བཞིན་བྱམས་བརྩེ་ཞིག་སྤེལ་དགོས་བྱུང་ན། བྱམས་བརྩེའི་ས་བཀྲ་དེ་སྔོན་ལ་སེམས་ཁམས་རིག་པ་གཅིག་འགྲོ་དགོས་རེད་བ། བྱམས་བརྩེའི་འགལ་ཟླ་ག་རེ་ཡིན་པ། དེ་མཐུན་པའི་རྐྱེན་ག་རེ་ཡིན་པ། འགལ་རྐྱེན་ག་རེ་ཡིན་པ། དེ་སྔོན་ལ་ས་བཀྲ་དེ་ཆ་ཚང་ཤེས་པ་བྱས། དེ་ཤེས་པའི་ཐོག་ནས་ཨ་ནི་བསྒྲུབ་བྱ་བྱམས་བརྩེ་དེ་དང་འགལ་རྐྱེན་དེ་ཡི་དེ་སེལ་བའི་ཐོག་ནས་མཐུན་རྐྱེན་དེ་ཡི་དེ་སྒྲུབ་པའི་ཐོག་ནས་ཨ་ནི་འགྲོ་དགོས་རེད་ཟེར་ལབ་ཡོང་གི་རེད། ས་དེ་འདྲ་ཡིན་དུས་བྱམས་བརྩེ་ངོ་ཐོག་ཅིག་སྤེལ་བ་ལ་ཡང་སེམས་ཁམས་རིག་པ་དེ་ཡི་དེ་ཅིག་ཤེས་དགོས་ཞིག་འདུག་བ། ནང་པ་བྱ་བ་རེད་ཟེར་བ་མ་རེད། བྱམས་བརྩེ་ཟེར་ན་ཀུན་ལ་ཁྱབ་པ་ཞིག་རེད་བ། ཀུན་ལ་ཁྱབ་པའི་བྱམས་བརྩེ་འདི་ཅིག་སྐད་ཆ་བཤད་ཡོང་དུས་ཙང་ནས་སེམས་ཁམས་རིག་པ་འདི་ཅིག་ཤེས་དགོས་འདུག་ག་ད་དེ་ཧོབ་ཁ་ལ་ཡ་དེ་ག་སོ་academic subject རེད་མ་གཏོགས་not a religion, religious subject། ས་ད་འདི་ང་ཚོ་དབྱེ་བ་ཁོ་ཕྱེ་ཡ་ཞིག་འདུག་ལ། ས་འདི་འདྲ་ཡིན་དུས་ང་ཚོ་བོད་ཀྱི་སྔོན་གྱི་མཁས་པ་ཚོས་བོད་ཀྱི་ད་རྒྱ་གར་ནས་ཚུར་རེད་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། རིག་གནས་ཆེ་བ་ལྔ་ཟེར་དུས་ཙང་ནས་ཚད་མ་རིག་པ་ཟེར་ནས་ཟུར་དུ་ཕྱེ་འདུག་བ། ནང་དོན་རིག་པ་ལས་ཟུར་དུ་ཚད་མ་རིག་པ་བཞག་པ་རེད་བ། ས་ད་འདི་ཏན་ཏན་རེད་ཤག་ས་ད་ཚད་མ་རིག་པ་འདི་ནང་དོན་རིག་པའི་ཁོངས་ད་ཚད་མའི་གཞུང་གི་བསྟན་བཅོས་ཚད་མ་རྣམ་འགྲེལ་ལྟ་བུ་ཆ་བཞག་ན་ནང་དོན་རིག་པའི་གཞུང་ཆགས་བསྡད་ཡོད་རེད། ཡིན་ནའི་རྩ་བའི་ཚད་མའི་བརྗོད་གཞི་ཚད་མ་འདི་ཕྱི་ནང་ཐུན་མོང་རེད་མ་གཏོགས་ནང་པ་རང་རེད་ཡོད་མ་རེད། ཙང་ང་ཚོ་ཚད་མ་རིག་པ་ཟེར་རིག་གནས་ཆེ་བ་ལྔ་བགྲངས་ཡོད་ཟེར་ན་ཚད་མ་རིག་པ་འདི་ནང་དོན་རིག་པ་འདི་ལོགས་སུ་ཕྱེ་ཡ་དེ་རྒྱུ་མཚན་ཞིག་འདུག་ག་ད་ང་ཚོ་ཚན་རིག་སྐོར་སྐད་ཆ་བཤད་པ་ཡིན་ནའི་ད་དེ་ནང་དོན་རིག་པ་ལས་ལོགས་སུ་ཕྱེ་བྱས་བཤད་དགོས་ཡ་ཅིག་དང་བསྟན་དགོས་ཡ་ཅིག་དེ་གལ་ཆེན་པོ་རེད་ཤག་དེ་ཚོ་ད་དེ་ངས་ད་ག་ཁྱེད་རང་ཚོ་ཡོངས་ཀྱི་འགྲོ་སྟངས་རུ་དེ་ཅིག་ད་ཤེས་ཡིན་འདོད་སོང་ན་དེ་འདྲ་ཞིག་རེད། ད་ལག་པའི་གྲོང་ཆ་ཆ་ཆ་ད་འགྲོ་གི་ཡིན། ཐུགས་རྗེ་ཆེ།